བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འདུག་སེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདི་ནང་ལ་ཅིག་རྒྱལ་སྤྱིའི་ཐོག་གི་བོད་མིའི་ཆེད་ལས་མི་སྣའི་འབྲེལ་མཐུད་ལས་གྲྭའི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ཀུན་གླེང་གི་སྐུ་མགྲོན་ལ་བྱང་ཨ་མི་རི་ཀའི་ནང་ལ་བོད་མིའི་ཆེད་ལས་པའི་འབྲེལ་མཐུད་ལས་དོན་ཚོགས་པ་གསར་འཛུགས་གནང་མཁན་ཨ་ནི་ཕྱི་ལུགས་ཀྱི་ཨེམ་ཆི་བསྟན་འཛིན་འཇམ་དབྱངས་ལགས་དང་། དེ་ནས་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ད་བོད་མིའི་ཆེད་ལས་པའི་མི་སྣའི་ལྷན་ཚོགས་ཐེངས་དང་པོ་དེ་བསྐྱངས་པ་རེད། དེའི་སྐབས་དུས་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་ཨ་ནི་དོན་གྲུབ་ལྷ་མོ་ལགས་གཉིས་གྲོང་ཁྱེར་ནིའུ་ཡོག་ནས་གདན་འདྲེན་ཞུས་ཡོད། དེ་ནས་རྒྱ་གར་གྱི་ནང་ལ་ད་འདུན་བཟང་ལམ་སྟོན་གྱི་ཁོངས་སུ་ཨ་ནི་གསར་འཛུགས་གནང་པའི་རྒྱལ་སྤྱིའི་ཐོག་གི་བོད་མིའི་ཆེད་ལས་མི་སྣའི་འབྲེལ་མཐུད་ལས་དོན་ཚོགས་པའི་སློབ་སྟོན་པ་ཀུན་བཟང་བསྟན་འཛིན་ལགས་ཨ་ནི་འདུག་སེ་གདན་འདྲེན་ཞུས་ཡོད། ཀུན་བཟང་བསྟན་འཛིན་ལགས་རྩ་བའི་ཁོ་རང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་གཏན་འཇགས་བཞུགས་གདན་འཇགས་ཀྱི་ཡོད་རེད་དེ། ཡིན་ནའི་དེ་རིང་ཁ་སང་ཁེ་ན་ཌ་ལ་ཡང་ཆིབས་བསྒྱུར་གནང་ཤག་བྱས་ཙང་ང་ཚོས་ཁེ་ན་ཌ་ནས་ཞལ་པར་ཐོག་འདུག་སེ་གདན་འདྲེན་ཞུས་ཡོད། བྱས་ཙང་རྣམ་པ་གསུམ་ཆ་ལོག་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ང་རང་ཚོས་ཚང་མས་མཁྱེན་གསལ་ལྟར་རེད། ཅིག་རྒྱལ་ཁབ་དང་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི་ཨ་ནི་མཁྱེན་རྒྱ་ཡངས་པའི་ད་ལས་རིགས་འདྲ་མིན་གྱི་ཆེད་ལས་པ་ཡོད་དགོས་ཡ་དེ་ཞེ་དྲག་གི་གལ་འགངས་ཆེན་པོ། དམིགས་བསལ་གྱི་རྒྱལ་ཁབ་དེ་ཡིན་ནའི་རེད། གང་ལྟར་སྤྱི་ཚོགས་དེའི་ཡར་རྒྱས་གོང་འཕེལ་ལ་ད་མེད་དུ་མི་རུང་བ་འདུག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་དེ་རིང་ཁ་སང་ད་བོད་མིའི་ཆེད་ལས་པའི་ཨ་ནི་མི་སྣའི་འབྲེལ་མཐུད་ལས་དོན་ཚོགས་པ་དེ་འདྲའི་གསར་འཛུགས་གནང་མཁན་ཡོད་པ་ཡིན་དུས་ཨ་ནི་ང་ཚོས་ད་ད་རེས་ཨ་ནི་བོད་མིའི་ད་ཆེད་ལས་མི་སྣའི་འབྲེལ་མཐུད་ལས་དོན་ཚོགས་པ་འདི་ཚོའི་དབར་ལ་ཅིག་ནང་ཁུལ་གྱི་དབར་ལ་ད་འབྲེལ་མཐུད་ཟབ་པོ་ག་འདྲ་ཡོང་གི་ཡོད་མེད་དང་། ད་ག་ནང་བཞིན་ཁོང་ཚོའི་ཐོག་ནས་གཞོན་སྐྱེས་གཞན་པ་ཚོ་ལ་ཨ་ནི་ལམ་སྟོན་གནང་ཐུབ་པ་ག་རེ་ཡོད། དེ་དང་དེ་བཞིན་གྱི་ཨ་ནི་སྤྱི་ཚོགས་ད་བོད་མིའི་སྤྱི་ཚོགས་ཆེན་པོ་ལ་ཡང་ཨ་ནི་ལས་དོན་ད་ཕན་ཐོགས་ཀྱི་ལས་དོན་གནང་ཐུབ་པ་ག་རེ་ཡོད་མེད་དེ་འདྲའི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ང་ཚོའི་སྐུ་མགྲོན་གདན་འདྲེན་ཞུ་བའི་སྐུ་མགྲོན་རྣམས་དང་གནད་དོན་དེ་ཚོའི་ཐོག་གདན་འདྲེན་ཞུ་ཡ་ཡིན། བྱས་ཙང་ངས་ཐོག་མར་ཨེམ་ཆི་བསྟན་འཛིན་འཇམ་དབྱངས་ལགས་ལ་ཡང་བཀའ་འདྲི་ཞུ་ཆོག་པ་བྱེད། ལགས་སོ། ལགས། བསྟན་འཛིན་འཇམ་དབྱངས་ལགས། ད་ལྟ་ད་བྱང་ཨ་མི་རི་ཀའི་ནང་ལ་ད་བོད་མིའི་ཆེད་ལས་པའི་ད་ལྟ་འབྲེལ་མཐུད་ལས་དོན་ཚོགས་པ་ཅིག་རྣམ་པ་ཚོས་འདུག་གསར་འཛུགས་གནང་ཤག་བྱས་ཙང་འདི་གསར་འཛུགས་གནང་མཁན་དེ་སུ་ཡིན་དང་ཨ་ནི་གསར་འཛུགས་ལོ་ག་དུས་གནང་པ་ཡིན། ད་ག་ནང་བཞིན་འདི་གསར་འཛུགས་གནང་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན། འདིའི་སྐོར་དགོས་པ་རྒྱུ་མཚན་སྐོར་དེ་བིག་ཅིག་མ་གསུང་རོགས་གནང་། ལགས་སོ། ཕྱི་ལོ་1959འི་ལོ་ལ་ཡ་བོད་རང་བཙན་ཤོར་བ་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ལོ་ངོ་མང་པོ་ཕྱིན་པ་རེད། ལོ་ངོ་མང་པོ་ཕྱིན་དུས་ཙམ་པ་ནས་དཀའ་ངལ་མང་པོ་འཕྲད་པ་རེད། ཕྱིའི་ལུང་པ་ལ་སླེབས་དུས་ཙམ་པ་ལ་ཡ་དཔལ་འབྱོར་ཐོག་ནས་ནས་འདྲ་འདུག་ཨ་ནི་སྐད་ཡིག་ཐོག་ནས་འདྲ་འདུག་ཨ་ནི་ན་ཚ་འདྲ་མིན་ཐོག་ནས་ནས་འདྲ་འདུག་དཀའ་ངལ་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཡིན་ནའི་རེད། རང་བཙན་ཤོར་ཚར་བའི་རྗེས་ལ་ཡ་ལོ་50ཕྱིན་ཚར་བ་རེད། ལོ་50འི་ནང་ལོགས་ལ་ཡ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཡར་རྒྱས་མང་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ཕྱིན་པའི་ནང་ནས་ཨ་ནི་ད་ལྟའི་ཆ་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་བོད་པའི་གི་སྐྱབས་བཅོལ་ཟེར་མཁན་དེ་ཚོ་སྐད་གྲགས་ཆེ་ཞིག་གྲས་ནང་སླེབས་ཀྱི་ཡོད་རེད། སྐྱབས་བཅོལ་སྐད་གྲགས་ཆེ་ཞིག་གྲས་ནང་། ད་ལྟ་བར་དུ་ལ་ཡ་ལོ་50ནང་ལོགས་ལ་ཡ་བལྟས་པ་ཡིན་ན་ནི་སློབ་ཕྲུག་མཐོ་སློབ་ཡིན་ནའི་འདྲ་འདུག་སློབ་གྲྭ་ཡིན་ནའི་འདྲ་འདུག་དེ་ནས་སྟོང་ཕྲག་མང་པོ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་རྗེ་བཙུན་པདྨ་ལགས་བཀའ་དྲིན་གྱི་ཐོག་ནས་སློབ་ཕྲུག་མང་པོ་ཅིག་ཐོན་བྱས་རེད། ཐོན་ཡོད་རེད། དེ་ལས་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་མཁན་ཆེན་བཀའ་སློབ་ཅིག་གནང་གི་ཡོད་རེད། སློབ་ཕྲུག་མང་པོ་ཞིག་ཐོན་གྱི་འདུག་སློབ་གྲྭ་མང་པོ་ཐོན་གྱི་འདུག་ཡིན་ནའི་ལས་རིགས་གཅིག་རྐང་འཛིན་ཐོག་ལ་མཁན་ཆེན་མཁས་པ་ཞིག་ག་ཞེ་དྲག་ཐོན་ཡ་མི་འདུག་ག་ཡང་སེ་ཡང་སེ་གསུང་གི་ཡོད་རེད། འདི་གསུང་དུས་ཙམ་པ་ལ་ཡ། ང་དང་ངའི་གྲོགས་པོ་ཨེམ་ཆི་ཚེ་རིང་ང་གཉིས་མཁན་ཆེན་ཡང་སེ་ཡང་སེ་གཞོན་སྐྱེས་ང་ཚོ་ཕར་ཚུར་གྲོགས་པོ་ཡར་མར་ཐུག་དུས་ཙམ་པ་ལ་སྐད་ཆ་ཡང་སེ་ཡང་སེ་ཡོང་མྱོང་། ད་རྒྱལ་བ་རིན་པོ་ཆེས་དེ་འདྲ་གསུང་གི་འདུག་ད། ད་ང་ཚོ་གཅིག་བྱེད་ཀྱི་མིན་པས། ད་གཞོན་གཞོན་རེད། སློབ་སྦྱོང་ཡོད་རེད། འཇོན་ཐང་དང་དཔག་པའི་མཁན་ཆེན་སོ་སོའི་གནས་ཚད་ཞིག་ག་རེ་གང་འཚམ་ཞིག་སླེབས་བསྡད་རེད། ཡིན་ནའི་ང་ཚོ་ཕྱི་བལྟས་ལྟ་དུས་ཙམ་པ་ལ་ཡ་སོ་སོའི་ལུང་པ་ལ་ཡ་ག་རེ་བྱེད་འདུག་དེ་དམིགས་བསལ་མཁན་ཆེན་ང་གཉིས་ཀྱིས་ཞེ་དྲག་ཞེ་དྲག་བྱེད་ཐུབ་མི་འདུག་བྱེད་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན་ག་རེ་བྱེད་དགོས་ཡིན་མིན་དམིགས་བསལ་ཧ་གོ་མི་འདུག་གཉིས་ཐད་ནས་མཁན་ཆེན་གཞུང་གི་ངོས་ནས་མཁན་ཆེན་ང་ཚོ་ལ་ཡ་མཁན་ཆེན་ག་པར་རྒྱུགས་དང་ག་པར་མ་འགྲོ་ཟེར་དམིགས་བསལ་མཁན་ཆེན་གཅིག་མདུན་ལམ་དང་སྒྲིག་གཞི་བཟོ་འདྲ་ཅིག་དམིགས་བསལ་ཞིག་ད་ལྟ་བར་དུ་ཆགས་བསྡད་མི་འདུག་ཨ་ནི་འདི་ཡིན་པ་སོང་ཙང་ཕྱི་ཟླ་4པའི་ཚེས་4ཆུ་ཚོད་4པ་ཐོག་ལ་ཡ་ཚང་མ་གསུམ་ཆ་བཞི་བཞི་བཞི་ཆགས་འདུག་བ། ཨ་ནི་ཆུ་ཚོད་4པའི་ཐོག་ལ་ཡ་ནིའུ་ཡོག་དོན་གཅོད་ཁང་ལ་ཡ་ཨ་ནི་ང་ཚོའི་གི་ཐོག་མ་Global Tibetan Professionals Network North America གི་ཨ་ནི་དེ་ང་ཚོ་སྒྲིག་གཞི་དེ་ལོ་ཐོག་མར་སྒོ་འབྱེད་འགོ་བཙུགས་པ་ཡིན། ལོ་ཁམས་ག་དུས་རེད། 2009ལོ་ལ་ཡ། ཨ་ལས་ལོ་ཟེར། ལགས། ད་ལོ་རང་ལོ་སོང་། ལགས། ད་མཁན་ཆེན་གཙོ་བོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་ནི་ང་ཚོའི་སྒྲིག་གཞི་དེ་མ་སོང་ནས་མཁན་ཆེན་གནས་རིམ་གསུམ་ལ་སྤར་བཞག་ཡོད། གནས་རིམ་དང་པོ་དེ་ད་ལྟ་མཁན་ཆེན་ང་ཚོའི་གི་མཁས་རིགས་ཚོགས་པ་དང་Professional ཚང་མ་platform གཅིག་སྒང་ལ་ཡ་མཉམ་དུ་ཡོང་ཐུབ་ཡས་ཀྱི་རུབ་རུབ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་བར་དུ་ལ་ང་ཚོ་མཁས་པའི་གི་གཞོན་གཞོན་གྱི་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་ཡ། མཁས་རིགས་ཚོགས་པ་དེ་འདྲ་ཡོད་རེད། མཁས་རིགས་དེ་འདྲ་མཁས་པ་དེ་འདྲ་ཡོད་རེད་པས་ཟེར་ན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ལས་ཚང་མ་ཁ་གྲམ་བསྡད་ཡོད་རེད། དཔེར་ན་ཆ་བཞག་ན་བྱང་ཨ་མི་རི་ཀ་ཆ་བཞག་ན་ནི་ལུང་པ་མངའ་སྡེ་50་ཙམ་ཡོད་རེད། 50་ནང་ལོགས་ལ་མཁན་ཆེན་ཚང་མ་བྲལ་བསྡད། ག་པར་ཡོད་དང་མེད་དམིགས་བསལ་ཧ་མ་གོ། འབྲེལ་བ་ཡོད་མེད་ཧ་མ་གོ། འདི་ཡིན་པ་སོང་ཙང་མཁན་ཆེན་ང་ཚོའི་གི་ཚོགས་པའི་ངོས་ནས་ཁོང་ཚོ་ཚང་མ་མཉམ་རུབ་བྱས་བྱས། ཁང་པ་དང་མ་སོང་ན་མཁན་ཆེན་ཁང་པ་གཅིག་ནང་ལོགས་ལ་ཡ་ཕྱོགས་སྒྲིག་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཕྱོགས་སྒྲིག་བྱས་ཚར་བའི་རྗེས་ལ་ཡ། ཕར་ཚུར་མཉམ་དུ་ཐུག་ཕར་ཚུར་གྲོས་བསྡུར་བྱས། ཕར་ཚུར་བགྲོ་གླེང་བྱས། སོ་སོའི་གི་འཚོ་བའི་དོན་དག་ལ་ཡ་མཁན་ཆེན་ག་འདྲས་ཡར་རྒྱས་བཏང་ཐུབ་ས་རེད། སོ་སོའི་འཚོ་བ་གཅིག་པུ་མ་ཡིན་པ་གོམ་པ་གཉིས་པའི་ཐོག་ལ་ཡ། སོ་སོའི་གཞུང་དང་སོ་སོའི་མི་མང་ལ་ཡ་མཁན་ཆེན་རོགས་པ་ག་འདྲས་བྱེད་ཐུབ་ས་རེད། འདི་ང་ཚོའི་གི་སྒྲོམ་གཞི་དང་པོ་དེ་ཡིན། སྒྲོམ་གཞི་གཉིས་པ་དེ་འཛོམས་ཚར་བའི་རྗེས་ལ་ཡ། ད་ལྟའི་གི་གཞོན་ནུ། དམིགས་བསལ་གྱི་སློབ་གྲྭ་རེད། མཐོ་སློབ་ནང་ལ་ཡོང་བའི་ཡོད་པའི་མཁན་ཆེན་གཞོན་ནུ་ཚོ་ལ་ཡ། ང་ཚོའི་ངོས་ནས་བསླབ་བྱ་ག་རེ་སྤྲད་ཐུབ་ས་རེད། རོགས་རམ་ག་རེ་བྱེད་ཐུབ་ས་རེད། འབད་བརྩོན་ག་རེ་བྱེད་ཐུབ་ས་རེད། འདིའི་ཐོག་ནས་ང་ཚོའི་གི་ཨ་ནི་འདི་བྱེད་ཡ་ཡིན། སློབ་གྲྭ་དང་མཁན་ཆེན་མཐོ་སློབ་ཐོག་ནས་མཁན་ཆེན་དཔེར་ན་ཆ་བཞག་ན་ང་ཚོའི་ངོས་ནས་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དཔལ་འབྱོར་ངོས་ནས་རེད། ཤེས་རིག་ཐོག་ནས་རེད། སློབ་སྟོན་ངོས་ནས་རེད། ག་རེ་ཡིན་ནའི། གཉིས་པ་དེ་ལ་ཡ་སེམས་ཤུགས་སྤར་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་ས་རུང་དྲན་གྱི་འདུག་ང་ཚོས། གང་ཡིན་ཟེར་ན། ད་ལྟ་ང་ཚོ་བོད་པའི་གི་རང་བཙན་ཤོར་ཚར་བའི་རྗེས་ལ་ལོ་ངོ་50་ཕྱིན་པ་རེད། ཡིན་ན་ད་ལྟ་མཁན་ཆེན་བོད་རིགས་འདུག་ལྟ་དུས་ཙམ་པ་ལ་ཡ་ཤུགས་ཆེ་མཁན་ཆེན་མ་ཆགས་བསྡད་རྒྱུ་དང་། སེམས་ཤུགས་ཆག་བསྡད་རྒྱུ་ཟེར། ད་ལྟ་ང་ཚོ་ཡོང་ས་མ་རེད་ཟེར། ད་བོད་པ་ད་ལྟ་བར་དེ་འདྲ་བྱུང་མྱོང་མ་རེད་ཟེར་མཁན་བཟོ་རེད། འདི་མ་ཡོང་དོན་དག་ལ་ང་ཚོའི་སེམས་ཤུགས་སྤར་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་ས་རེད་དྲན་གྱི་འདུག་གསུམ་པ་འདི་ལ་ཡ་སློབ་སྟོན་བྱེད་ཡ། ད་ལྟ་བར་དུ་ལ་ཡ་མཁན་ཆེན་གཞོན་གཞོན་སློབ་གྲྭ་ལ་འགྲོ་མཁན་རེད། མཐོ་སློབ་ལ་འགྲོ་མཁན་རེད། ཁོང་ཚོ་ཁག་འདི་ཚོ་ལ་ཡ་ང་རོ་ཀེཊ་ཨིན་ཇི་ནི་ཡར་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ང་ཟླ་དཀར་འགྲོ་གི་ཡིན་ཟེར་མཁན་ཡོད་རེད། ང་ཨེམ་ཆི་བྱེད་ཀྱི་ཡིན་ཟེར་མཁན་ཡོད་རེད། ང་སྨན་པ་བྱེད། ང་ད་འདྲ་མ་འདྲ་མང་པོ་ཞེ་དྲག་ཁོང་ཚོས་བྱེད་ཀྱི་ཡིན་ཟེར་མཁན་ཡོད་རེད། ཡིན་ནའི་བྱེད་ཀྱི་ཡིན་ཟེར་བ་ལ་ཡ་ཁོང་ཚོ་ལ་ལམ་སྟོན་བྱེད་མཁན་ཅིག་མཁན་ཆེན་ག་ལ་གང་འཚམ་ཅིག་ཉུང་ཉུང་ཡོད་རེད་བསམ་ས་རེད་དྲན་གྱི་འདུག་ངས་བོད་པའི་སྤྱི་ཚོགས་ནང་ལོགས། ད་ཟེར་དུས་ཙམ་པ་ལ་ང་ཚོ་མཁན་ཆེན་འཇོན་བཞག་རྒྱུ་དང་ཀླད་བཞག་རྒྱུ་དང་མཁན་ཆེན་ཚང་མ་རུབ་རུབ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་མཁན་ཆེན་སློབ་སྟོན་བྱེད་ཡ་དང་སེམས་ཤུགས་སྤར་ཡ་ཡག་པོ་རེད་ཕན་ཐོགས་ཀྱི་རེད་བསམ་ས་རེད་ཅིག་ཨ་ནི་མཐའ་མའི་དེ་ལ་ཡ་མཁན་ཆེན་ང་ཚོ་ཚང་མ་མཉམ་རུབ་བྱས་ཚར་བའི་རྗེས་ལ་ཡ་ད་ལྟ་ང་ཚོ་ཆ་བཞག་ན་ནི་བྱང་ཨ་མི་རི་ཀའི་ཐོག་ནས་ནིའུ་ཡོག་དོན་གཅོད་ཁང་གི་སློབ་སྦྱོང་དང་འབྲེལ་བ། ཨ་ནི་སློབ་ཕྲུག་དང་འབྲེལ་བ་འདི་ཐོག་ལ་མཁན་ཆེན་འབད་བརྩོན་བྱ་ལས་པྲོ་ཇེཀ་ག་རེ་ཡོད་ནའི་འདི་ཐོག་ལ་ང་ཚོས་ཀྱི་མཁན་ཆེན་རྒྱབ་སྐྱོར་100%་ཅིག་གནང་ཡག་གི་འབད་བརྩོན་རེ་བྱེད་ཀྱི་ཡོད། ལགས་སེ་ཐུགས་རྗེ་ཆེ། ཨ་ནི་ད་ཀུན་བཟང་བསྟན་འཛིན་ལགས། ཀུན་བཟང་བསྟན་འཛིན་ལགས་གསན་གནང་འདུག་པས། ལགས་འདུག་ལགས་སེ། ཨ་ནི་ད་ལྟ་གོང་དུ་ཨེམ་ཆི་བསྟན་འཛིན་འཇམ་དབྱངས་ལགས་ཀྱིས་བཀའ་མོལ་གནང་པ་དེ་གས་གསན་པའི་གཞུག་གུ་ཨ་ནི་ད་རྒྱ་གར་ནང་ཡོད་པའི་ད་རྒྱལ་སྤྱིའི་ཐོག་གི་ད་བོད་མིའི་ཆེད་ལས་མི་སྣའི་འབྲེལ་མཐུད་ལས་དོན་ཚོགས་པའི་དམིགས་ཡུལ་བསྒྲུབ་བྱ་དང་ཁྱད་པར་ག་རེ་གཟིགས་ཀྱི་འདུག་པས་ལགས། ཏིས་ང་ཚོ་ད་ལྟ་རྒྱ་གར་ནང་ལ་ཡ་ཐོག་མ་དེ་བཙུགས་གནང་ཡ་དེ་ཕ་གིའི་ང་ཚོ་ཡ་ད་ལྟ་Tibet Community UK གི་ལམ་སྟོན་འོག་ལ་ཡ་ཕ་གིའི་Empowering the Vision ཟེར་ཚོགས་པ་ཅིག་ཡོད་རེད། དེའི་ཚོགས་པ་དེ་གི་ཕ་གིའི་བོད་པའི་ནང་ལོགས་ལ་ཡ་ལོ་གཞོན་པ་དེ་གས་དེ་སློབ་གྲྭ་ནས་ཐོན་པ་དེ་གས་དེ་གི་མ་འོངས་ཀྱི་སློབ་སྦྱོང་བྱེད་སྟངས་ཡིན་ན་རེད། འཚོ་བའི་མདུན་ལམ་བཙལ་སྟངས་ཐོག་ལ་ཡ་སློབ་སྟོན་དང་ལམ་སྟོན་གནང་བའི་གི་ཁོངས་གཏོགས་ལ་ད་ལྟ་ང་ཚོས་ཀྱི་ད་ལྟ་Tibetan Professional Network ཟེར་ཅིག་གི་ལས་འགུལ་ཅིག་བརྩམས་ཡོད་རེད། ལས་འགུལ་དེ་ཐོག་མ་བརྩམས་དགོས་ཡ་གི་རྐྱེན་རབ་དེ་ག་རེ་ཟེར་ན། ད་ང་ཚོ་བོད་རིགས་དེ་གས་དེ་བོད་ནང་ལ་ཡོད་པ་དེ་གས་དེ་རྒྱ་མིའི་གི་འོག་ལ་ཡ་རྒྱ་མིའི་གི་གྲངས་འབོར་དེ་ཆེ་རུ་ཕྱིན། ང་ཚོ་བོད་རིགས་དེ་གས་དེ་ཉུང་དུ་ཕྱིན་བྱས་གང་ལྟར་ཕ་གིའི་བོད་ནང་ལོགས་ལ་ཡ་འཚོ་བའི་མདུན་ལམ་བཙལ་ལ་ཡ་ཅིག་གི་རྒྱ་མིའི་གི་ཁ་གཏད་མ་ཆོག་པ་འདྲ་བོ་དེ་དང་ཡང་ད་ཁ་གཏད་ཆོག་པ་ཡིན་ནའི་རྒྱ་མིའི་གི་ཐོག་ནས་ང་ཚོ་ལ་ཡ་གོ་སྐབས་ཆ་ཚང་ཅིག་འདྲ་མཉམ་མ་སྤྲད་པའི་རྐྱེན་བྱས་ནས་ང་ཚོའི་གི་བོད་པའི་གི་བོད་རིགས་ཀྱི་འཚོ་བའི་གི་མདུན་ལམ་གྱི་ཐོག་ལ་ཡ་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། ད་སྐྱབས་བཅོལ་ནང་ལ་ཡོད་པའི་བོད་རིགས་ཚོ་ལོ་གཞོན་པ་ཚོ་རྒྱ་གར་ནང་ལ་ཡིན་པ་ནི་རེད། ཕྱི་རྒྱལ་ནང་ལ་ཡིན་པ་ནི་རེད། ང་ཚོའི་གི་ང་རང་ཚོ་དེ་གས་ཀྱི་ཐོག་མར་གྱི་ཉམས་མྱོང་དང་ཤེས་ཚད་ཀྱི་ཆ་ཚང་ཅིག་ཡོད་པ་ཡིན་ནའི་རེད། ང་ཚོ་གྲངས་ཉུང་མི་རིགས་ནང་ལ་ཡོད་དུས་ཙང་ནི་སྤྱི་ཚོགས་ག་པར་བསྡད་ཡོད་པ་ནི་ཡོད་པ་དེའི་ནང་ལོགས་ལ་དེའི་གི་གོ་སྐབས་དང་མཐུན་རྐྱེན་དེ་གས་དེ་ཆ་ཚང་ཅིག་བེད་སྤྱོད་བཏང་མ་ཐུབ་པ་བྱས་བྱས་ག་རེ་བྱས་ན་ང་ཚོ་དེ་གས་དེ་ཁ་འཐོར་བྱས། སྤྱིར་བཏང་བོད་པའི་ནང་ལོགས་ལ་ཡ་ཤེས་ཚད་དང་ཡོན་ཏན་གྱིས་འདང་གི་ཡོད་དེ། ཡིན་ནའི་ཅིག་གི་མི་རིགས་དེ་གྲངས་ཉུང་ཡིན་པའི་རྐྱེན་བྱས་ནས་ང་ཚོ་ཁ་འཐོར་བའི་རྐྱེན་བྱས་བྱས་ཆ་ཚང་ཅིག་ང་ཚོའི་གོ་སྐབས་དེ་ལེན་མ་ཐུབ་པའི་དཀའ་ངལ་ཅིག་ཆགས་ཡོང་དུས་ཙང་ནི་ཨ་ནི་བོད་པ་ད་ཅིག་གི་ཤེས་ཚད་ཡོད་པ་དང་ཉམས་མྱོང་ཡོད་པའི་གི་ཐོག་ནས་སོ་སོའི་གི་མདུན་ལམ་བཙལ་ཐུབ་མཁན་དེ་གས་དེ་རུག་རུག་ཅིག་བྱས་བྱས་ཨ་ནི་བོད་པ་དེ་གས་དེ་གཅིག་ལ་གཅིག་མཐུན་གྱི་མཉམ་རུབ་ཅིག་བྱས་བྱས་ཨ་ནི་བོད་པ་ནང་ཁུལ་ལ་ཡ་ཅིག་གི་སོ་སོའི་གི་ཁྱད་ཆོས་དང་སོ་སོའི་ནུས་པ་དེ་བཏོན་བྱས་ཅིག་བོད་པ་ཚོས་སོ་སོ་སོའི་གི་སོ་སོ་གཅིག་པོ་མགོ་ཐོན་པ་མ་ཡིན་པའི་གི་ཨ་ནི་སྤྱི་ཚོགས་ཁོ་རང་ཡ་མཉམ་རུབ་བྱས་བྱས་ཅིག་གི་ཡར་རྒྱས་ཅིག་བཏང་ཐུབ་ཡས་ཀྱི་དམིགས་ཡུལ་ཞིག་གལ་ཆེ་ང་ཚོས་ཕ་གིར་ཚོགས་པ་ཆུང་ཆུང་ཅིག་བཙུགས་ཡོད་རེད།